ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་དང་ཚ་བོ་ཚ་མོ་ཀུན་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིག་དགའ་བའི་རྟེན་འབྲེལ་འགྲིག་ཞིག་དེ་རིང་མི་ཚེ་སྐྱིད་པོ་ཡོང་ཆ་ཟེར་ཕི་ཡ་མེ་ཏོག་གང་ལ་སྤངས་པའི་གཙུག་རྒྱན་བོ་དེ་ནི་སློབ་སྦྱོང་སོང་སྟེ་འཛུགས། དེ་ཚོ་གི་ནང་མཉམ་པོ་དེ་ནི་ངའི་ཚ་བོ་ཚ་མོ་ཀུན་དང་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་ཀུན་ལ་དེ་ནི་སློབ་སྦྱོང་ལ་བག་དང་བརྩོན་བཞིན་བྱས་ནས་སྦྱོང་བརྡར་གནང་རོགས་བྱོས་ཟེར་ནས་རེ་བ་ཞུ་ཆ་ཟིན། ཡོན་ཏན་པོ་རྒྱལ་ལ་ཞིག་ཡོད་ན་དེ་ནི་ང་དང་ཚེ་ད་ལྟ་དེ་ནི་ང་དང་ཅི་ཞིག་བྱ་བ་ཞིག་སྒྲུབ་ཡིན་བསམ་ན་ཡང་སྒྲུབ་ཐུབ་ཆ་སའི་རྒྱུ་རྐྱེན་ཡོང་ག་གཞན་ཕན་ཅིག་རླབས་ཆེན་པོ་ཞིག་བཅོ་ཡིན་བསམ་ན་ཡང་བཅོ་ཐུབ་ཆ་སའི་རྒྱུ་རྐྱེན་ཡོང་ག་རང་ཁྱིམ་ཚང་ཞིག་ཡིན་ན་ཡང་བདེ་སྐྱིད་ཅིག་གང་ཐུབ་ཅི་ཐུབ་ཀྱིས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཆ་སི་ལ་ཐབས་དང་ཟུང་འབྲེལ་ཕུན་སུམ་ཚོགས་པ་བཅོ་ཐུབ་ག་ཡོན་ཏན་པོ་མེད་ན་དེ་ནི་ང་དང་ཕུན་སུམ་ཚོགས་པ་བཅོ་ཐུབ་ཆ་ས་དཀའ་ལས་ཁག་པོ་ཆགས། དེ་ཚོ་གི་ནང་མཉམ་པོ་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་ནི་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ལ་མི་ཚེ་སྐྱིད་པའི་ཉི་མ་ཤར་ཆ་དང་དགའ་བའི་རྟེན་འབྲེལ་འགྲིག་ཆ་ཟེར་ཕི་ཡ་མེ་ཏོག་གང་ལ་བབས་པའི་གཙུག་རྒྱན་སློབ་སྦྱོང་ཡིན་འཛུགས། སློབ་སྦྱོང་ལ་བག་དང་བརྩོན་བཞིན་བྱས་ནས་སྦྱོང་བརྡར་གནང་རོགས་བྱེད་ཟེར་ནས་རེ་བ་ཞུ་ཆ་ཟིན། སློབ་སྦྱོང་པོ་མེད་ན་དེ་ནི་ང་དང་སྨྲ་ཤེས་དོན་གོ་མིའི་མཚན་ཉིད་ཚང་དུ་ཡོད་ཟེར་ན་དཀའ་ལས་ཁག་པོ་ཞིག་ལངས་ཆ་ཅི་འདུག་ཡ་ལེ། ཡིན་ན་ཡང་ངས་དགག་པ་བརྒྱབ་སྟེ་མ་ནི་ཡོན་ཏན་མེད་མཁན་ཚང་མ་དགག་པ་བརྒྱབ་སྟེ་མ་ནི་ལ་ཡ་ལེ། ང་དང་ཡོན་ཏན་མེད་མཁན་ཁ་ཅིག་གི་ཕྲུ་གུ་ཁ་ཅིག་གི་ཡོན་ཏན་མེད་མཁན་འགྱུར་ར་ཁ་ཅིག་གི་ཡོན་ཏན་ཡོད་མཁན་ཡོད་འགྱུར་ཁག་ཅི་བས་ཟེར་ན་ཡང་ང་དང་ཅི་ཟེར་ག་ཕ་མས་རང་ཕྲུ་གུ་ཡང་ཁར་ཆ་བར་ཆ་བེར་ས་བུད་མ་བཅོ་ན་ཕྲུ་གུ་མ་ནི་ཡོན་ཏན་ཆ་ཨ་ཉི་མ་ན་སེམས་པ་ཚེར་ཁ་མང་པོ་ཡོང་ཁག་སེམས་པ་སྡུག་བསྔལ་མང་པོ་ཡོང་ཁག་ནང་མང་པོ་མཐོང་ཁག་འདི་ཅི་མཐོང་སྟེ་འཛུགས་ཞུ་ན། ཕ་མས་བེར་ས་བུད་ཅིག་ཙེ་པིག་བེར་ས་བུད་ཕ་མ་དང་ཕྱུག་པོ་ཡོད་དོན་འཛུགས་ཉམ་ཆུང་ཡོད་དོན་འཛུགས། དེ་ཚོ་གི་ན་མཉམ་པོ་ང་དང་གང་ཐུབ་ཅི་ཐུབ་ཀྱི་དེ་ནས་གྲོགས་ཞི་མི་ཅིག་སོང་ཚར་བའི་མཇུག་གི་ཁ་དེ་ནས་ང་དང་ཕྲུ་གུ་པོ་དེ་མི་ཚེ་དོན་མེད་དུ་མི་ཆ་ཟེར་བའི་ཕ་མ་གཉིས་ཀས་ཅིག་ཐབས་དང་ཟུང་འབྲེལ་བཅོས་ཏེ་ཞབས་ཏོག་ཞུ་དགོས་ཤེས་པ་མ་ནི་གལ་ཆེན་མོ་ཞིག་མཐོང་ཨ་རག་ཡ་ལེ། དེ་ཟུག་ཅིག་ཕྲུ་གུ་མི་ཚེ་རྒྱལ་ལ་ཡ་ཤ་ཅིག་བཅོ་དགོས་ཆོད་ན་ཕྲུ་གུ་ཁོ་རང་མ་ནི་ཕ་མའི་དྲིན་ལན་པོ་དྲན་ཏེ་ཡོན་ཏན་པོ་ཅིག་གི་ཡོན་ཏན་ལ་བརྩོན་ཞིང་ཆུང་ཅིག་སྦྱོང་བརྡར་བྱེད་ཐུབ་ན་ཡང་དེ་ང་དང་མི་ཚེ་སྐྱིད་པོ་ཡོང་ཆ་དང་དགའ་བའི་རྟེན་འབྲེལ་འགྲིག་ཆ་དང་ཅི་ཞིག་བྱ་བ་ལ་ཡང་ཕུན་སུམ་ཚོགས་པ་རྒྱུ་རྐྱེན་ལ་ཡང་ང་དང་བཅོ་ཐུབ་ཆ་དེ་ཐབས་ལམ་ཡོང་གི་དེ་ཚོ་གི་ན་མཉམ་པོ་སློབ་སྦྱོང་པོ་མ་ནི་གལ་ཆེན་མོ་ཡིན་ཟུག་ཡ་ལེ། ད་སྔ་མའི་གི་དུས་ཡི་སྐབས་སུ་དེ་ནི་ང་དང་མ་ནི་མཐུན་རྐྱེན་མ་ནི་སྐྱོ་བོ་ཡིན་ཟུག་ཡ་ལེ། མ་ནི་སྐྱོ་བོ། ཧེ་རན་ཆ་ཆ་སྐྱོ་བོ་ཡིན་ཟུག་དེ་རིང་ཅི་ཟན་ཐོ་རེ་ཅི་ཟན་ཟེར་མཁན་དཔེ་ར་ཡིན་ཟུག་དེ་ཟུག་ཅིག་སྐབས་སུ་དེ་ནི་ང་དང་མི་མང་ཚང་མ་ད་ང་དང་མོ་བེལ་བེ་བེལ་ཟེར་མཁན་ཅང་མེད་དེ་ཡིན་ཟུག་དེ་ཚོ་ཡིན་ན་མཉམ་པོ་མ་ནི་ད་ཅིག་གི་དེང་སང་དུས་རབས་བབ་འཕྲུལ་ཆས་རིགས་སོང་སྟེ་མ་ནི་ག་རི་བེ་རི་ཅི་ཞིག་ཡིན་ན་མ་ནི་ལས་པོ་གང་ཐུབ་མགྱོགས་ཐུབ་གྲུབ་ཅིག་སྒྲུབ་ཐུབ་ཆ་ཟེར་ཟུག་ཡ་ལེ། དེ་ཟུག་ཡིན་ན་མཉམ་པོ་དེང་སང་དུས་རབས་པོ་ང་དང་ཡོན་ཏན་པོ་རྒྱལ་ལ་ཞིག་ཡོད་ན་འཛམ་བུ་གླིང་རང་གི་མདུན་ནས་ཡོད་མཁན་ཙོགས་ཡིན་འདུག་ཨེག་ཛམ་པལ་བོ་ན་ང་དང་མོ་བེལ་ནང་ལ་འཛམ་བུ་གླིང་ཚང་མ་མཉམ་དུ་ང་དང་འབྲེལ་བཅོ་ཐུབ་ཆ་སྟེ་རྒྱུ་རྐྱེན་ཡོད་དེ་འདུག་རྒྱུ་རྐྱེན་གྱི་ཡོད་ན་མཉམ་པོ་ཡོན་ཏན་པོ་མེད་ན་དེ་ནི་ང་དང་མོ་བེལ་པོ་ཨེ་པོལ་མོ་བེལ་ཟེར་ནས་མོ་བེལ་ཙམ་ཞིག་གཟིགས་པོ་ཞིག་བདེ་མོ་ཞིག་ཁུར་དུ་འགྲོ་ན་ཡང་ཡ་ལེ། ཡོན་ཏན་ཡོད་མཁན་ཅིག་ཁུར་དུ་འགྲོ་ན་འཛམ་བུ་གླིང་གི་མཉམ་པོ་ཡང་ཡོན་ཏན་ཡོད་པ་ཙམ་མ་འགྲིག་ག་མི་འདུག་ཡ་ལེ། མ་ནི་བོད་ཡིག་གཅིག་པོ་འགྲིག་ཆ་ཡོད་དེ་མེད་དེ་ཚུགས། ཨིང་ལིཤ་གཅིག་པོ་འགྲིག་ཆ་ཡོད་དེ་མེད་ཚུགས། ང་དང་ཡོན་ཏན་ན་མཉམ་པོ་སྐད་རིགས་360་ཟེར་མཁན་ཚོ་དེ་སྐད་རིགས་འདྲ་མིན་སྣ་ཚོགས་གང་སུམ་གང་ཐུབ་ཅི་ཐུབ་ཀྱི་སྐད་རིགས་ཡོད་ནི་སྐད་རིགས་པོ་སྦྱོང་བརྡར་བཅུག་དགོས་ཆོད་ན། མི་མང་པོ་ཞིག་མཉམ་པོ་ང་དང་སྤེ་ར་བཏང་དགོས་ཆོད་ག་མི་གཅིག་ནས་གཅིག་ག་འབྲེལ་བ་བཅུག་ག་གཞན་མི་ཡུལ་དེ་ཅི་ཟེར་ད་ཕྱི་རྒྱལ་བི་རྒྱལ་ཅི་ཞིག་མི་ཅིག་ཡོད་ནི་འབྲེལ་བ་བཅོས་ཏེ་ང་དང་སྤེ་ར་བཏང་དགོས་ཆོད་ག་སྤེ་ར་བཏང་དགོས་ཆོད་ན་གཅིག་ནས་གཅིག་ག་མཛའ་བོ་སོང་གཅིག་ནས་གཅིག་ག་ཡིད་སོང་། དེ་ནས་རང་ཡང་མི་ཚེ་ཡིན་ན་ཅི་ཞིག་ཡིན་ན་ཐབས་དང་ཟུང་འབྲེལ་དེ་གང་ཚུགས་ཅི་ཐུབ་ཅི་བཅོ་ཐུབ་ཆ་ཚེ་ཕི་མེ་ཏོག་གང་ལ་བབས་པའི་གཙུག་རྒྱན་ཟེར་མཁན་ཚོ་སློབ་སྦྱོང་པོ་མ་ནི་གལ་ཆེན་པོ་ཞིག་མཐོང་ཟིན་ཡ་ལེ། དེ་ཚོ་གི་ནི་མཉམ་པོ་ངའི་ཚ་བོ་ཚ་མོ་ཀུན་དང་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་ནི་མི་མང་ལྷན་རྒྱས་ཀུན་ལ་ཡོན་ཏན་པོ་མ་ནི་གལ་ཆེན་མོ་ཡིན་ཚུགས། དེ་ཚོ་གི་ནི་མཉམ་པོ་ཕ་མ་ཞིག་ཡིན་ན་ཡང་ཕྲུ་གུ་ཡོན་ཏན་བཏང་ཆ་ཟེར་བརྩོན་འགྲུས་བྱོས་ཟེར་རེ་བ་ཞུ་ཆ་ཟིན། དེ་ནས་དཔེ་ནི་ཙོབ་ཅིག་མཐོང་པ་ཕ་མ་གཉིས་ཀ་དེང་སང་དུས་རབས་ཡི་ཕ་མ་ཚང་མས་ཕྲུ་གུ་ཚང་མ་ག་ཟུག་བཅོ་འདུག་ཟེར། ཁོ་རང་ཚང་མ་ག་རི་ཉོ་ཨེཤ་བཏང་ཅིག་སྐྱིད་པོ་བཏང་ཅག་སེམས་པ་བཏང་ཅག་རང་ཕྲུ་གུའི་ཕལ་ཆེར་ཕི་བེང་བེང་ལས་བསགས་ཅག་སེ་སེམས་པ་ཅི་ཡང་བཏང་མི་འདུག་ཡ་ལེ། ཡང་གོར་མེན་ནས་དཔེར་ན་ཕི་རེ་བཏང་ཀ་གོར་མེན་དང་གོར་མེན་ནས་དཔེ་རེ་ཡང་བཏང་ཀ་རང་གི་འཛིན་གྲྭ་12་བར་དུ་བཏང་ཡ་བཏང་ཀོ་ལེཇ་བོ་ལེཇ་ཆ་མཉམ་པོ་འགྲོག་ཅག་ཁར་ཆ་ཆག་ཡ་ལེ། ཁར་ཆ་ཆ་མཉམ་པོ་ཕྲུ་གུ་ཁར་ཆ་བཏང་དགོས་མ་བཏང་དཀའ་ངལ་དེ་ཚོ་ཕྲུ་གུ་ཁར་ཆ་ཙམ་ཅིག་མ་བཏང་དགོས་ཆོད་ན་ཕྲུ་གུ་ཡོན་ཏན་ཙམ་ཅིག་སྦྱང་དགོས་ཆོད་ན་མཇུག་ག་ལས་རྒྱལ་ལ་ཞིག་ཐོབ་ན་འདི་དཔེ་ནས་བོ་ཌ་བལ་ཡ་ལོགས་སུ་ཡོང་ག་ཡ་ལེ། དེ་ཚོ་གི་ན་མཉམ་པོ་དེང་སང་དུས་རབས་པའི་ཕ་མ་ཚང་མ་ཅི་བྱོས་འདུག་ཟེར་ན་རང་སྐྱིད་པོ་བཏང་ཆས་ཨེས་བཏང་ཆས། པེ་ནེ་ཙོབ་ཅིག་ཐོན་ན་ཁ་རི་ཞིམ་པོ་ཟ་ཆས། ག་རི་ཉོ་ཆས། མ་ནི་བདེ་མོ་བདེ་མོ་ཨེལ་ཅི་ཅི་ལ་དེ་རྒྱན་ཆ་བདེ་མོ་བདེ་མོ་བཏགས་ཆས། ཕྲུ་གུའི་བེང་བེ་ལེན་སི་ཀ་ཨན་ཌ་བཅོས་ཏེ་བོར་ཆས། མ་ནི་ཟི་རུ་ཟི་རུ་དེ་ཟུག་བཅོས་ཏེ་བོར་འདུག་ཡ་ལེ། དེ་ནི་པེ་ནེ་མི་ཚག་ཆས། པེ་ནེ་ཙོབ་ཅིག་ཐོན་ན་རང་མི་ཟེར་མཁན་པོ་རྒྱུ་ཕྱུག་པོ་ཡོད་དེ་འདྲ་རབ་འབྲིང་ཐ་མ་ཟེར་ཁ་ཡ་ལེ། ཁ་ཅིག་ཕྱུག་པོ་ཡོད་དེ་ཚོ་ཁ་ཅིག་མེ་ཌི་ཡམ་སེ་ཊི་ཡོད་ཁ་ཅིག་ཐ་མ་ཅིག་མེད་མཁན་ནང་ཡོད་དེ་ཚོ། དེ་ཚོ་ཅིག་ཡོད་ན་མཉམ་པོ་རང་ཡི་ལས་ལ་ཕ་མ་ཡིན་ན་ཡང་ནི་ཕྱུག་པོ་ཡིན་ན་ཕྱུག་པོ་ཁོ་རང་ལམ་མི་ཁ་འགྲུལ་ཁ་ཁོ་རང་ཕྱུག་པོ་ཡིན་ཚུགས་རང་ཚེ་སྔ་མ་བསོད་ནམས་བསགས་ཏེ་ཡིན་ཚུགས། འབྲིང་འབྲིང་ཡིན་ན་འབྲིང་འབྲིང་ཡི་བསོད་ནམས་བསགས་ཏེ་ཡིན་ཚུགས། ཐ་མ་ཅི་ཡང་མེད་མཁན་ཅིག་ཡིན་ན་ཚེ་སྔ་མའི་བསོད་ནམས་མ་བསགས་པ་ཡ་དཀོན་མཆོག་གསུམ་ལ་ཕྱག་མཆོད་པ་མ་འབུལ་བའི་རྒྱུ་རྐྱེན་ལ་སོང་སྟེ་ང་དང་དམྱལ་བ་ཅན་སོང་སྟེ་ཡིན་ཚུགས་ཡ་ལེ། དཀོན་མཆོག་གསུམ་མི་བཅོས་ཏེ་མ་གི་ར་རང་རང་ཡི་ང་དང་ང་འབད་སྟངས་མ་ཤེས་པའི་རྒྱུ་རྐྱེན་ལ་སོང་སྟེ་དེ་ནི་ང་དང་ལས་བསོད་ནམས་ཟེར་མཁན་པོ་ཁ་ཅིག་ཕྱུག་པོ་ཡོང་མཉམ་པོ་ཚེ་སྔ་མ་མ་ནི་སྦྱིན་པ་རྒྱ་ལ་བཏང་སྟེ་ཕྱུག་པོ་གྱུར་ཏེ་འདུག་ཡ་ལེ། མེ་ཌི་ཡམ་སེ་ཊི་ཅིག་ཡོང་མཉམ་པོ་མེ་ཌི་ཡམ་སེ་ཊི་སྦྱིན་པ་འབྲིང་འབྲིང་ཞིག་བཏང་སྟེ་འདུག་ཡ། དེ་ནི་དམྱལ་བ་ཅན་ཟེར་གི་ཅི་ཡང་མེད་མཁན་ནི་གན་རྐྱལ་ཙོགས་ཡོང་མཉམ་པོ་ཅི་འདུག་ཟེར་ན་དེ་ནི་མ་ནི་སྦྱིན་པ་མ་བཏང་པའི་རྒྱུ་རྐྱེན་ལ་དེ་ཚོ་ཆགས་ཡ་ལེ། ངས་རྒྱུགས་སྤྲོད་ཟུང་འབྲེལ་ལ་འབུལ་ཏེ་ཡིན་ཡང་ན་ང་ཚ་བོ་ཚ་མོ་ཀུན་ལ་ཡོན་ཏན་པོ་མ་ནི་གལ་ཆེན་པོ་ཡིན་ཚུགས། དེ་ནས་ཡོན་ཏན་པོ་བརྩོན་འགྲུས་བྱོས་ཟེར་རེ་བ་ཞུ་བྱ་ཟེར་ཡ་ལེ། དེ་ཚུགས་ཅིག་ཡིན་ཚུགས། དེ་ཚུགས་ཡིན་ན་ནི་ཕ་མ་དེ་ཚུགས་ཡིན་ན་མེ་ཌི་ཡམ་སེ་ཊི་མེ་ཌི་ཡམ་སེ་ཊི་ཁ་འགྲུལ་རང་ཡ་ལེ། སྤྲུལ་བ་ག་ཚུགས་ཅིག་ཅོ་དགོས་སུ་འདུག་རང་མེ་ཌི་ཡམ་སེ་ཊི་ལ་འགྲུལ་རེད། ཡིན་ན་ང་དང་མེ་ཌི་ཡམ་སེ་ཊི་ལ་འགྲུལ། མེ་ཌི་ཡམ་སེ་ཊི་ཚང་མ་ཕྱུག་པོའི་ལམ་མ་འགྲུལ་ཡིན་ཟེར་ན་དཀའ་ལས་ཁག་པོ་ཡིན་ཚུགས་ཡ་ལེ། མེ་ཌི་ཡམ་སེ་ཊི་མེ་ཌི་ཡམ་སེ་ཊི་ཁོ་རང་པ་ནི་བཏང་སྙོམས་དེ་གང་ཙམ་ཅིག་ཁ་ཅིག་ཡིན་ན་རང་ཡི་ལས་པ་པས་ཏེ་ཡང་ཕྲུ་གུ་ཕི་ཅར་རི་ཕེ་ཤུགས་ཆེན་པོ་སེམས་པ་བཏང་སྟེ་ཅོ་དགོས་ཆོད་ན་ཁྱིམ་ཚང་པོའང་རྒྱལ་ལ་ཡོང་ཀ། དེ་ནས་མི་གཞན་ཕན་རླབས་ཆེན་པོ་ཞིག་སྒྲུབ་ཡིན་བསམ་ན་ཡང་ཡོན་ཏན་པོ་རྒྱལ་ལ་ཡོད་ན་ང་དང་སྒྲུབ་ཐུབ་ཀ། མི་གཅིག་གཉིས་ཤིག་སྤེ་ར་བཏང་སྟེ་དེ་བཞིན་པའི་ཕི་ལོག་བི་ལོག་སྤེ་ར་བཏང་སྟེ་ཡོན་ཏན་ཡོད་ན་སྤེ་ར་བཏང་སྟེ་ཅི་ཞིག་ཡིན་ན་སྤྱི་ཚོགས་ཀྱི་ཞབས་ཏོག་ཞུ་ཆ་ལ་ཕུན་སུམ་ཚོགས་པ་ཡོང་ཀ། རང་གི་ཁྱིམ་ཚང་ཅིག་ཡ་བདེ་སྐྱིད་ཅིག་ཡོང་ཆ་ཟེར་བའི་ཡང་ཐབས་ལམ་ཟུང་འབྲེལ་བཅོ་དགོས་ཆོད་ཀ་ཡ་ལེ། ཡོན་ཏན་པོ་རྒྱལ་ལ་ཅིག་མེད་ན་དེ་ནི་ང་དང་ཐབས་ལམ་ཟུང་འབྲེལ་བཅོ་དགོས་ཆོད་ཆ་ས་དཀའ་མོ་ཆགས་ལེ། དེ་ཚོ་ཁྱེད་ན་མཉམ་པོ་ངས་མེ་ཏོག་གང་ལ་བབས་པའི་གཙུག་རྒྱན་ཟེར་མཁན་ཚོ་སློབ་སྦྱོང་པོ་ང་ཡིན་མ་ནི་རིན་ཐང་ཆེན་པོ་ཞིག་མཐོང་རག་ཡ་ལེ། དེ་ཚོ་གི་ན་མཉམ་པོ་ངའི་ཚ་བོ་ཚ་མོ་ཀུན་དང་ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་ནི་དེ་ནི་མི་མང་ལྷན་རྒྱས་ཀུན་ལ་དེ་ནི་ཕ་མ་ཀུན་ནས་ནི་ཕྲུ་གུ་ཡོན་ཏན་རྒྱལ་ལ་བཏང་ཆས། ཕྲུ་གུ་ལྟ་བ་སྒོམ་པ་སྤྱོད་པ་ཅིག་ཡ་རབས་ཀྱི་སྤྱོད་བཟང་དུ་བསླབ་ཆས། དེ་ནི་མ་ནི་མི་མི་ཚེ་མ་ནི་སྒྲིག་ལམ་རྒྱལ་ལ་ཞིག་བཅོས་ཏེ་དེ་ནི་ཅིག་ཐབས་ལམ་སྟོན་ཆས། ཕྲུ་གུ་ཡིན་ན་ཡང་ཕ་མའི་ཁ་ཏ་ལམ་སྟོན་ལ་འདི་ཉན་དགོས་ཤེས། དགེ་རྒན་གྱི་ཁ་ཏ་ལམ་སྟོན་ལ་ཉན་དགོས་ཤེས། དགེ་རྒན་ཡིན་ན་ཡང་ཕྲུ་གུ་ཡོན་ཏན་ཕུན་སུམ་ཚོགས་པ་བཏང་དགོས་ཤེས་པ་མ་ནི་གལ་ཆེན་པོ་འདུག་ཟེར་ནས་རེ་བ་ཞུ་ཆ་ཟིན། དེ་ནས་ཚ་བོ་ཚ་མོ་ཀུན་དང་ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་གྱི་དེ་ནས་མི་མང་ལྷན་རྒྱས་ལ་རེ་བ་འདི་ཞུ་ཡ། དེ་རིང་གི་སྐབས་སུ་དེ་ནས་ངའི་སློབ་སྦྱོང་རིན་ཐང་ཡིན་པའི་སྐོར་མདོར་བསྡུས་ཤིག་ཞུས་ཏེ་ཡིན། ཕན་ཐོགས་པའི་རེ་བ་ཡོད། ཚང་མས་ཕན་ཐོགས་ན་ལག་ལེན་བསྟར། ཕན་མ་ཐོགས་ན་སྤང་བྱ་བྱོས། ངའི་མཁས་པ་ཚང་མ་དེ་ནི་མ་ནི་རྒྱུགས་སྤྲོད་ཡིན་ཡ་ལེ། མ་ནི་རྒྱུགས་ཕུལ་དེ་ཡིན་ཡ་ལེ། ད་ང་ལས་ངས་བཤད་མཁན་པོ་རང་འགྲིག་ག་མ་འགྲིག་ཅི་བས་ཟེར་ན་ང་ཡོན་ལ་དྭགས་སྤེ་ར་རྒྱལ་ལ་མེད། ང་རང་ཡོན་ཏན་རྒྱལ་ལ་མེད། ང་མཚམས་པ་ཞིག་ཡིན་ཡ་ལེ། མཚམས་པ་ཟེར་ན་ད་ཆོས་བཅོ་མཁན་ཞིག་ཡིན། ལ་དྭགས་སྤེ་ར་ནི་འགྲུལ་བ་འགྲུལ་བ་ཟེར་འདུག་ད་འགྲུལ་བ་ཟེར་མཁན་པོ་ཚིག་པོ་མ་ནི་ཟབ་པ་དང་རྒྱ་ཆེན་པོ་ཞིག་ཡིན་ཚུལ་ཡ་ལེ། ངས་དེ་ཚོ་གི་མེད། ཡིན་ན་ཡང་དྲིན་ཆེན་ཕ་མ་བསོད་ནམས་ཅན་ཅིག་ཕ་མའི་མངལ་ནས་སྐྱེས། དེ་ནས་ང་སངས་རྒྱས་ན་བཟའ་གོན་རྒྱུ་ཞིག་ཐོབ། ད་ཅིག་ཆོས་བཅོ་རྒྱུ་ཞིག་ཐོབ། ལྔ་ལྡན་ཆོས་དྲུག་ཉམས་སུ་ལེན་རྒྱུ་ཞིག་ཐོབ། ང་རང་བསོད་ནམས་ཆེན་མོ་ཡིན། རང་གི་དྲིན་ཆེན་ཕ་རང་གི་རྩ་བའི་བླ་མའི་ཐུགས་ཀྱི་དགོངས་པ་དང་། བཤད་སྒྲུབ་ཐོས་བསམ་སྒོམ་པའི་རྫུན་རྒྱུ་ཅིག་ད་ཅི་ཟེར་མཁན་ཚོ་ད་ཅིག་རབ་བྱུང་ན་ཅིག་ཚེ་དང་སྒྲུབ་པ་མཉམ་གསུངས་ཏེ་འདུག་དེ་ཟུག་ཅིག་བཅོ་ཡིན་འགྲུལ་ལེན་ས་མ་རག་པ་ཡིན་ན་ཡང་དཀའ་ལས་ཁག་པོ་རག་ཡ་ལེ། ཡིན་ནའང་གང་ཐུབ་ཅི་ཐུབ་ང་ཏོག་ཕུད་ཏོག་ཚང་མ་ཁ་འདོན་བཅོས་ཏེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་སེལ་བར་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཇི་སྙེད་དུ་ཐོབ་པར་བྱ་ཟེར་སྨོན་ལམ་དེ་ཟུག་ཅིག་བཏབ་སྟེ་འདུག་མཁན་མི་ཞིག་ཡིན། འདི་ཕེ་དེ་རིང་མ་ནི་ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་དང་ཚ་བོ་ཚ་མོ་ཀུན་ལ་དེ་ནི་ངས་ཡོན་ཏན་པོ་རིན་ཐང་ཡིན་པ་རང་རང་སེམས་པ་རྩེ་པིག་བོར་ཚིག་ཅིག་བོར་དགོས་ཆོད་ན་ང་མ་དགེ་བ་ཆེན་མོ་ཡིན་ཚུགས་བསམ་མ་རག་དེ་ཚོ་རྒྱུ་རྐྱེན་དང་བརྟེན་ཏེ་དེ་རིང་ངའི་ཡུ་ཊུབ་ཆེ་ནལ་ནང་དེ་རིང་སློབ་སྦྱོང་སྐོར་ལ་མདོར་བསྡུས་སློབ་སྦྱོང་རིན་ཐང་ཡིན་པའི་མདོར་བསྡུས་ཤིག་ཞུས་ཟིན། སྤྱི་ཚོགས་དང་མཐུན་པའི་སྒོ་ནས་ཞུས་ཏེ་ཡིན། ཚང་མས་དེ་ནས་དཔེ་ཚང་མར་ཕན་ཐོགས་པའི་རེ་བ་ཡོད། ལག་ལེན་བསྟར་ཟིན་རེ་བ་ཞུ་བྱ་ཟིན། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། ཡང་མཇུག་ལ་མཇལ་ཡོད།